ཁ་སང་གི་མཚམས་དེ། ཨོ་ད་དེ་རྗེས་ལ་ཨེ་ནི་དེ་བས་ན་སེམས་དཔའ་ཆེན་པོ་འདི་ནི་རྣམ་པ་དེ་ལྟ་བུ་རིགས་དང་རུས་དང་ཆོ་འབྲང་ཕུན་སུམ་ཚོགས་པའོ། བྱས་ཙང་ད་རྒྱུ་མཚན་དེ་དེས་ན་ཨེ་ནི་བདག་ཉིད་ཆེན་པོ་རེད་བ། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ནི་དངོས་གནས་དྲང་གནས་རིགས་རུས་ལ་སོགས་པ་ཧ་ཅང་ཕུན་སུམ་ཚོགས་པའམ་རིགས་རུས་བཟང་པོ་ཞེ་པོ་ཞིག་ལ་འཁྲུངས་པ་རེད་གསུང་གི་ཡོད་རེད་ད། དེ་ཡང་འདི་ཉིད་གང་གི་ཚེ་ཡུམ་གྱི་ལུས་ལ་ཉེ་བར་བསྟན་པ་དེའི་ཚེ་ན་ད། འོ་ཡིན་དུས་ངང་ལ་ཨེ་ནི་ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཨེ་ནི་ཡུམ་ར་ད་ཡབ་དེ་ནི་ཏཱ་ར་ཁ་ཆེ་ཀླུ་འབུམ་རྒྱལ་དང་ཡུམ་དེ་ནི་ཤིང་མོ་ཨ་ཆོས་གཉིས་ལ་ད་དེ་ན་ལྷག་དོན་དུ་ཡུམ་ཨེ་ནི་ཤིང་མོ་ཨ་ཆོས་ཀྱི་ལུས་ལ་ཉེ་བར་བསྟན་པ་ན་ཟེར་དུས་ངང་ལ་འོ་ད་གཅིག་གི་སྐུ་ལུས་ལ་འཁོར་བ་དེའི་ཚེ་ན་ཟེར་བ་རེད། ར། འོ་ལུས་ལ་ཉེ་བར་བསྟན་པ་ན་ཟེར་དུས་ངང་ལ་ད་ཡུམ་ཨ་ནི་ཤིང་མོ་ཨ་ཆོས་ན་མར་འཁྲུངས་ཡོང་དུས་ངང་ལ་ཟེར་བ་རེད། དེའི་དབུ་ནི་གདུགས་ལྟ་བུ་དང་། དཔྲལ་བ་དབྱེས་ཆེ་ཞིང་། མིག་མ་འཛར་ལ་ཤངས་ཀྱི་གཟེངས་མཐོ་བ། ད་ནམ་རྒྱུན་ན་ང་ཚོ་དབུ་ཡི་ཁྱད་ཆོས། ཤངས་ཀྱི་ཁྱད་ཆོས། ཨེ་ནི་དཔྲལ་བའི་ཁྱད་ཆོས་ལབ་དུས་ངང་ལ་ཨེ་ནི་ང་ཚོ་གི་ད་ལྟ་སངས་རྒྱས་བཅོམ་ལྡན་འདས་མངོན་རྟོགས་རྒྱན་ནང་ལ་སངས་རྒྱས་བཅོམ་ལྡན་འདས་ཀྱི་ཨེ་ནི་གཅིག་གི་སྐུ་གི་མཚན་བཟང་པོ་32དང་དཔེ་བྱད་བཟང་པོ་80གསུངས་ཡོང་དུས་ངང་ལ་འོ་དེ་ནི་གཅིག་གི་ཤངས་དབུ་དང་ཨེ་ནི་དཔྲལ་བ་དང་ཤངས་དང་ཕྱག་དང་དེ་ནི་ཁྱད་ཆོས་བཞི་གསུང་གི་ཡོད་པ། མདོར་བསྡུ་ན་ག་རེ་རེད། འོ་དེ་འདྲ་ཡི་ཁྱད་ཆོས་དང་ལྡན་འདུག་ལབ་དགོས་ད། འོ་ད་གང་ཅི་རྗེ་རིན་པོ་ཆེ་ཨེ་ནི་དབུ་དེ་ཚོ་ང་རང་ད་དེ་རིང་ཁ་སང་ང་རང་ཚོ་ཡང་མི་རིགས་ཅིག་ཡོང་གི་འདུག་བ། ཨེ་ནི་མགོ་ཀྱོག་ཀྱོག་ཡས་བཟོ་འདྲ་ཞིག་དང་ཡང་ཆེན་པོ་བཟོ་འདྲ་ཞིག་དང་ཡང་ཆུང་དྲགས་ཀྱོག་བཟོ་འདྲ་ཞིག་དང་ཨེ་ནི་ཅིག་མཛེས་པོ་མེད་ཀྱོག་བཟོ་འདྲ་ཡར་ནར་ཀྱོག་བཟོ་མར་ནར་ཀྱོག་བཟོ་འདྲ་དེ་ནི་དེ་འདྲས་མ་ཡིན་པ་དབུ་དེ་དངོས་གནས་དྲང་གནས་ཅིག་ཡ་ཅིག་སྙིང་རྗེ་བོ་ཞེ་པོ་ཅིག་ཡོད་རེད་ཟེར་བ། ད་གདུགས་ནང་བཞིན་ཟེར་བ། ད་ཧ་གོ་སོང་། གདུགས་ནང་བཞིན་ལབ་དུས་ངང་ལ་ང་ཚོ་གདུགས་དེ་ཨེ་ནི་ཁོ་རང་ཁོ་རང་ཅིག་ཡ་ཅིག་གི་འཆར་ཡོང་དུས་ངང་ལ་གདུགས་དེ་ཚོ་གང་སྙིང་རྗེ་བོ་ཞེ་པོ་ཅིག་ཡོད་ར། ད་མདོར་བསྡུ་ན་དབུ་དེ་ཚོ་གང་ཨེ་ནི་ཅིག་ཡ་སྐྱོན་གྱིས་དེ་འདྲས་ཅིག་མ་བསླད་པ། འོ་སྐྱོན་ནི་ཆེ་དྲགས་པ་ཆུང་དྲགས་པ་ཨེ་ནི་ཅིག་དེ་འདྲས་མ་ཡིན་པ་ཨེ་ནི་དབུ་དེ་འོ་ད་ཅིག་གི་ཁྱད་ཆོས་དང་ལྡན་པ་ཅིག་ཡོད་རེད་གསུངས་པ་རེད། དཔྲལ་བ་དབྱེས་ཆེ་ཞིང་ཟེར། འོ་ཡིན་དུས་ངང་ལ་ང་ཚོ་དཔྲལ་བ་ཟེར་ན་མགོ་ཚོས་ཀྱི་རེད་བ། དཔྲལ་བ་དབྱེས་ཆེ་ཞིང་ཟེར་དུས་ངང་ལ་ཡང་དཔྲལ་ཀོག་ཆུང་ཆུང་དེ་ནས་མ་ཡིན་པ་ཡང་དཔྲལ་ཀོག་ཆེ་དྲགས་ཀྱོག་དེ་ནས་མ་ཡིན་པ། འོ་དེ་ནས་དབྱེས་ཆེ་ཞིང་། མིག་མ་འཛར་ལ་ཤངས་ཀྱི་གཟེངས་མཐོ་བ། འོ་ད་ཡིན་ནི་མིག་མ་ང་ཚོ་ཧ་གོ་རེད་བ། མིག་མ་འཛར་ལ་ཤངས་ཀྱི་གཟེངས་མཐོ་བ་ཟེར་དུས་ངང་ལ་འོ་ད་ཤངས་དང་དེ་ཚོ་གང་ཡང་ཅིག་སྣ་ཁུང་ཧ་ཅང་ལེབ་ལེབ་དང་དེ་འདྲ་མ་ཡིན་པ། འོ་གཟེངས་མཐོ་བ། སྙན་ཤལ་ཟེར་དུས་ངང་ལ་ཨམ་ཅོག་རེད་བ། སྙན་ཤལ་རིང་དུ་འཕྱང་བ་ཟེར་ནི་ཨམ་ཅོག་དེ་ནི་ཆུང་ཆུང་དེ་ནི་མ་ཡིན་པ། འོ་ད་བྱས་ཙང་སྙན་ཤལ་རིང་དུ་འཕྱང་བ། འཕྱང་ཞིང་། ཡན་ལག་དང་ཉིང་ལག་རྒྱས་ལ་ཀོང་བཀབ་ཆེ་བ། ད་ཡན་ལག་དང་ཉིང་ལག་ཟེར་དུས་ངང་ལ་ང་ཚོ་གི་རེད་བ། ད་ཡན་ལག་ལབ་དུས་ངང་ལ་ང་ཚོ་ཅིག་སྤྱིར་བཏང་གི་ནམ་རྒྱུན་ན་ང་ཚོ་མི་རང་ལ་ཁྱད་ཆོས་བཤད་དུས་ངང་ལ་ཨེ་ནི་མི་ལག་པ་རྐང་པ་མགོ་དེ་ཚོ་ལབ་ཀྱི་རེད་བ། ད་ལག་པའི་ནང་ལོགས་ལ་ཡང་ལག་པའི་གི་དེ་ནི་མཛུ་གུ་ལ་སོགས་པ་ཡོད་དུས་ངང་ལ་དེ་ཚོ་ལ་ག་རེ་ལབ་ཀྱི་རེད། ཉིང་ལག་ད་དེ་ད་མདོར་བསྡུ་ན་ཕྱག་དང་ཞབས་དང་དབུ་དང་སྐུ་གཟུགས་ལ་སོགས་པ་ལ་ཨེ་ནི་ཁྱད་ག་ས་སྐྱོན་མེད་པར་མ་ཟད་ཁྱད་ཆོས་དུ་མ་དང་ལྡན་པ། ཨེ་ནི་སྐུ་གཟུགས་ཕྱག་དང་ཞབས་མ་ཟད་ཕྱག་གི་དེ་ནི་སེན་མོ་དང་འོ་མཛུ་གུ་ལ་སོགས་པ་ཨེ་ནི་སྐུ་ཤ་པགས་པ་ལ་སོགས་པ་ལ་དེ་དག་ལ་ཡང་ཨེ་ནི་ཉེས་པ་དང་སྐྱོན་གཅིག་ཀྱང་མེད་པ། འོ་ཡོན་ཏན་ཁྱད་ཆོས་དུ་མ་དང་ལྡན་པ། འོ་ད་བྱས་ཙང་ཡན་ལག་དང་ཉིང་ལག་རྒྱས་པ། ཀོང་བཀབ་ཆེ་བ། འོ་ད་ཀོང་བཀབ་ཆེ་བ་ལབ་དུས་ངང་ལ་དངོས་གནས་ཅིག་མཛེས་ཤིང་ཡིད་དུ་འོང་བ། དབང་པོ་ཡོངས་སུ་གསལ་ཞིང་། ད་དབང་པོ་ཡོངས་སུ་གསལ་ཞིང་ལབ་དུས་ངང་ལ་ད་ལྟ་སྐབས་སུ་བབ་པ་དེ་ག་རེ་གསུང་དགོས་ལབ་དུས་ངང་ལ་འོ་སྤྱན་དང་ཤངས་དང་ཨེ་ནི་ཅིག་སྙན་དང་ད་དེ་ཚོ་གང་ཨེ་ནི་ཅིག་ཡ་ད་ང་ཚོ་ན་མིན་ན་ཅིག་གི་ཨམ་ཅོག་མགོ་ལ་མ་གོ་ལ་སོ་ར་ཅིག་དང་ཨེ་ནི་ཅིག་སྣ་ན་དྲི་མ་སྣུམ་ལ་མ་ལ་ལྕེ་འོ་དེ་འདྲས་ཀྱི་མདོར་བསྡུ་ན་ཅིག་གི་དབང་པོ་ཐམས་ཅད་སྐྱོན་མེད་པ། འོ་མིག་ལ་སྐྱོན་མེད་པ། ད་ང་ཚོ་ཞེ་ས་མ་ཞུས་ན་རོ། ཨེ་ནི་ཅིག་ཡ་སྙན་ལ་ཡང་སྐྱོན་མེད་པ། ཤངས་ལ་ཡང་སྐྱོན་མེད་པ། ཨེ་ནི་ལྗགས་ལ་ཡང་སྐྱོན་མེད་པ། དབང་པོ་ཡོངས་སུ་གསལ་ཞིང་ལབ་དུས་ངང་ལ་དེ་ཡང་དེ་ནི་མགོ་ལ་མ་གོ་ལ་ཚོར་ལ་མ་ཚོར་ལ་དེ་འདྲས་མ་ཡིན་པ་ཟེར་བ་རེད། པགས་པའི་མདོག་མེ་ཏོག་ཀུ་མུ་ཏ་ལྟར་དཀར་བས་འཇིག་རྟེན་གྱི་སྐྱེ་བོ་གཞན་དང་མི་མཐུན་པའི་མཚན་གྱི་དཔལ་གྱིས་མཛེས་པ། འོ་བྱས་ཙང་ད་ནི་སྐུ་ཤ་གི་མདོག་དེ་ཡང་ཡང་ཅིག་ཡ་ནག་པོ་དེ་ནི་མ་ཡིན་པ། ཡང་ཅིག་ཡ་དཔེ་དཀར་པོ་དེ་ནི་དེ་ག་རེ་ལབ་པ། ད་ང་ཚོ་གི་ཡང་དཔེ་དཀར་དྲགས་ཀྱོག་དེ་ནི་ཡང་མ་ཡིན་པ། དངོས་གནས་དྲང་གནས་ཨེ་ནི་ཅིག་ཡ་མེ་ཏོག་ཀུ་མུ་ཏའི་མདོག་ནང་བཞིན་ཅིག་ཨེ་ནི་ཅིག་ཡ་ད་མིག་གི་ཨེ་ནི་ང་ཚོ་སྐྱེ་བོ་ཐ་མལ་པའི་པགས་པའི་མདོག་ལ་ཨེ་ནི་ཁྱད་པར་དུ་འཕགས་པའི་ཁྱད་ཆོས་དུ་མ་དང་ལྡན་པ་ཞིག་ ཨེ་ནི་གང་ཕྱིར་ད་ཀུ་ཤ་གི་མདོག་ལ་སོགས་པ་དེ་དག་ཀྱང་ཧ་ཅང་དེ་ནི་མཛེས་ཤིང་ཡིད་དུ་འོང་བ་གསུང་གི་ཡོད་རེད་ད། པགས་པའི་མདོག་ནི་མེ་ཏོག་ཀུ་མུ་ད་ལྟར་དཀར་ཞིང་། འཇིག་རྟེན་གྱི་སྐྱེ་བོ་གཞན་དང་མི་མཐུན་པ། འོ་ནམ་རྒྱུན་ན་ཨེ་ནི་ང་རང་ཚོ་འཇིག་རྟེན་ཡོངས་གྲགས་ཀྱི་ད་ཐ་མལ་པ་ང་རང་ཚོ་སོ་སྐྱེ་ཐ་མལ་པ་ཡང་ནམ་རྒྱུན་གཞན་དང་མི་འདྲ་བ། འོ་དེ་ནས་ཅིག་དབུ་དང་ཤངས་དང་ཞབས་དང་ཕྱག་ལ་སོགས་པ་མི་སུ་གིས་མཐོང་ན་ཡང་ཨེ་ནི་མཇལ་བདེ་བོ་ཅིག་དང་ཨེ་ནི་ཅིག་མཛེས་པོ་ཞེ་པོ་ཅིག་ཨེ་ནི་ཀུ་ཤ་གི་མདོག་དང་དེ་ཚོ་ཡིན་ན་ཡང་ཧ་ཅང་དེ་ནས་མདངས་གསལ་བ་ཨེ་ནི་གཟི་བརྗིད་དང་བཀྲག་མདངས་དང་ལྡན་པ་ཅིག་ཡོད་རེད་གསུང་གི་ཡོད་རེད། གཞན་གྱིས་མི་མཐུན་པའི་མཚན་གྱི་དཔལ། འོ་ད་མདོར་བསྡུ་ན་མཚན་བཟང་གི་ཨེ་ནི་ཁྱད་ཆོས་དང་ལྡན་འདུག་གསུང་གི་ཡོད་རེད། མཛེས་པ་མིག་གི་བདུད་རྩི་ཞིག་བཙས་ཏེ། འོ་ད་ག་འདྲ་ཞིག་སྐུ་ག་འདྲ་ཞིག་འཁྲུངས་པ་རེད། ཡུམ་ན་འཁྲུངས་ཡོང་དུས་སྒང་ལ་དང་པོ་འཁྲུངས་དུས་སྒང་ལ་ཨེ་ནི་ཁོང་ག་འདྲ་ཞིག་ཡོད་རེད་ལབ་དུས་སྒང་ལ་འོ་དེ་ཁྱད་ཆོས་གསུང་གི་ཡོད་རེད་ད། བདུད་རྩི་ཞིག་མིག་གི་བདུད་རྩི་ཞིག་བཙས་སོ་ལབ་དུས་སྒང་ལ་མི་སུ་དང་སུ་ཞིག་གིས་ཨེ་ནི་མཇལ་ཡོང་དུས་སྒང་ལ་ཡང་དཔེ་སྙིང་རྗེ་བོ་ཞེ་པོ་ཅིག་ཨེ་ནི་ཅིག་མཇལ་བདེ་བོ་ཞེ་པོ་ཅིག་ཨེ་ནི་ཅིག་དངོས་གནས་མཛེས་ཤིང་ཡིད་དུ་འོང་བ་ཞིག་ཡོད་དུས་སྒང་ལ་གང་གའི་མིག་གི་བདུད་རྩི་འགྱུར་གྱི་རེད་བ། ད་མིག་ལ་ཅིག་མཐོང་ཡོང་དུས་སྒང་ལ་ཨེ་ནི་ཅིག་སེམས་ནང་ལ་དགའ་སྣང་དང་སྤྲོ་སྣང་སྐྱེ་ཡ་ཅིག་མཇལ་ཡོང་དུས་སྒང་ལ་འོ་ད་མི་ཀུན་གྱིས་གང་ཟག་ཀུན་གྱིས་ཨེ་ནི་ཅིག་ཡ་ཅིག་མཇལ་ཡོང་དུས་སྒང་ལ་མཇལ་བདེ་བོ་ཞིག་དང་དགའ་སྣང་དང་སྤྲོ་སྣང་སྐྱེ་ཡ་གི་དེ་འདྲའི་ཁྱད་ཆོས་དང་ལྡན་པའི་ཨེ་ནི་གང་ཕྱིར་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་དེ་བཙས་པ་ལབ་ན་སྐྱེས་པ་རེད། འོ་ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་དང་པོ་ཡུམ་ན་འཁྲུངས་དུས་སྒང་ལ་ག་འདྲས་སེ་འཁྲུངས་པ་རེད་ལབ་ན་འོ་ད་ད་འདི་དེ་རེད། དེ་དང་ལྷན་ཅིག་ཏུ་འཛིན་མ་མཐའ་དག་ནོར་བུ་རིན་པོ་ཆེའི་ཅོད་པན་བླངས་པ་ལྟ་བུར་གྱུར་ཏོ། ད་ག་རེ་རེད་ལབ་དུས་སྒང་ལ་རྗེ་རིན་པོ་ཆེ་བོད་གངས་ཅན་གྱི་ལྗོངས་དེ་ནའང་མདོ་སྨད་ཨེ་ནི་ཤར་ཙོང་ཁའི་ཡུལ་དུ་ཅིག་འཁྲུངས་ཡོང་དུས་སྒང་ལ་ད་འཛམ་གླིང་གི་ཨེ་ནི་ང་ཚོ་ས་ཡི་གོ་ལ་དེ་ལ་ཡང་མི་གསར་པ་ཞིག་ཨེ་ནི་གང་ཟག་གཞན་ལ་ཡང་ཁྱད་པར་དུ་འཕགས་པ་ཞིག་ཨེ་ནི་གང་ཟག་གཞན་ལ་ཡང་ཨེ་ནི་མེད་པའི་ཁྱད་ཆོས་དུ་མ་དང་ལྡན་པའི་མི་ཞིག་ཡ་གང་ཟག་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་ཞིག་འཁྲུངས་ཡོང་དུས་སྒང་ལ། ཨེ་ནི་ག་རེ་གསུང་གི་འདུག་ཟེར། དེ་དང་ལྷན་ཅིག་འཛིན་མ་མཐའ་དག་ལབ་དུས་སྒང་ལ་རེད་བ། ད་དེ་དང་ལབ་དུས་སྒང་ལ་ཨེ་ནི་ང་ཚོ་ས་ཡི་ཁྱོན་མཐའ་དག་ཨེ་ནི་ཡང་ནོར་བུ་ས་ཡི་ཁྱོན་དང་ང་ཚོ་མེ་ཏོག་ཅིག་ལ་ཡིན་ན་རེད་བ། ད་མི་ཞིག་ཡིན་ན་ཨེ་ནི་ཁོ་ལ་ནོར་བུ་རིན་པོ་ཆེ་རྒྱན་ཆ་ཞིག་མར་བཏགས་ཡོང་དུས་སྒང་ལ་རྒྱན་ཆ་ཞིག་འབྱོར་ཡོང་དུས་སྒང་ལ་ག་རེ་བྱ་ག་རེ་ཁོ་ལ་རྒྱན་ཆ་ཐེབས་པ་ཞིག་སླེབས་པ་རེད་བ། འོ་ད་འཛམ་བུ་གླིང་ལ་ཡང་རྒྱན་ཆ་ཐེབས་པ་ཞིག་འབྱོར་བ་རེད་ལབ་པ་རེད། ས་ཡི་གོ་ལ་འདི་ལ་རྒྱན་ཆ་ཐེབས་པ་ཞིག་འབྱོར་བ་རེད་ཟེར། ས་ཡི་གོ་ལ་མཐའ་དག་ནོར་བུ་རིན་པོ་ཆེ་ཅོད་པན་བླངས་པ་ལབ་དུས་སྒང་ལ། འོ་ས་ཡི་འཛིན་མ་མཐའ་དག་ནོར་བུ་རིན་པོ་ཆེ་གི་ཨེ་ནི་ཅོད་པན་གསར་པ་ཞིག་ལེན་པ་རེད་ཟེར། མདོར་བསྡུ་ན་འཇིག་རྟེན་ས་སྟེང་འདི་རུ་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་ཞིག་འཁྲུངས་པ་རེད་ལ། ད་འཁྲུངས་པ་འཁྲུངས་པ་རེད། དངོས་གནས་དྲང་གནས་རྗེ་རིན་པོ་ཆེ་དེ་ནས་མདོ་སྨད་ཨེ་ནི་ཤར་ཙོང་ཁའི་ཡུལ་དུ་འཁྲུངས་ན་བོད་གངས་ཅན་གྱི་ལྗོངས་སློབ་གཉེར་མཛད་ན་ཨེ་ནི་མཐར་ཨེ་ནི་དངོས་གནས་ཁོང་གི་མཛད་པ་འཕྲིན་ལས་དང་གཅིག་བསྐྱངས་ཡོང་དུས་སྒང་ལ་དངོས་གནས་འགྲོ་བ་སེམས་ཅན་མང་པོ་ཞིག་ལ་ཨེ་ནི་ཕན་པ་དང་ཨེ་ནི་ད་བདེ་བའི་གི་རྒྱུར་གྱུར་བ་ཡིན་པར་སོང་ཙང་ནམ་རྒྱུན་ནས་ང་ཚོའི་རྒྱན་དྲུག་མཆོག་གཉིས་ལ་འཛམ་གླིང་མཛེས་པར་བྱེད་པའི་རྒྱན་ལབ་ཀྱི་ཡོད་རེད་བ། ད་དཔལ་ལྡན་ཆོས་གྲགས་དང་སློབ་དཔོན་དབྱིག་གཉེན་དང་འཕགས་པ་ཐོགས་མེད་ལ་སོགས་པ་ག་རེ་རེད། འཛམ་གླིང་མཛེས་པར་བྱེད་པའི་རྒྱན་ལབ་དུས་སྒང་ལ་དངོས་གནས་འཛམ་བུ་གླིང་འདི་ལ་ཕན་ཐོགས་བྱེད་མཁན་གྱི་མི་བསམ་གྱིས་མི་ཁྱབ་པ་ཞིག་འཁྲུངས་ཡོང་དུས་སྒང་ལ་འཛམ་གླིང་མཛེས་པར་བྱེད་པའི་རྒྱན་རེད་བ། བྱས་ཙང་འོ་ད་འོ་དེ་འདྲས་ཞིག་གསུངས་ཡོང་དགོས་རེད་བ། འོ་འདུག་ཟེར་རེད་ཤག་ད་དེ་འོག་དེ་ལ་ཨེ་ནི་ག་རེ་གསུང་གི་འདུག་ལབ་དུས་སྒང་ལ་གཞོན་ནུ་དེ་ཉིད་ནི། བྱིས་པའི་གནས་སྐབས་ཉིད་ན་ཡང་། ད་རྗེ་རིན་པོ་ཆེ་འཁྲུངས་སྟངས་དེ་སྐོར་དེ་གསུངས་སོང་ཨ། འོ་ད་ཡབ་རྒྱལ་པོ་ཟས་གཙང་དང་ཡུམ་སྒྱུ་འཕྲུལ་མ་ཡོད་ག་ས་ཡབ་དགོངས་དག་ཡབ་རྒྱལ་པོ་ཨེ་ནི་ཨ་ལེ་ལེ་ལེ། འོ་ད་འཁྲུངས་སྟངས་དེ་ཡང་ངས་ཁ་ནོར་འགྲོ་གི་འདུག་འོ་ཡབ་ཨེ་ནི་ཏཱ་ར་ཁ་ཆེ་ཀླུ་འབུམ་དགེ་དང་ཡུམ་ཤིང་མོ་ཨ་ཆོས་གཉིས་ལ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཨེ་ནི་ཡ་འཁྲུངས་སྟངས་དེ་འདུག་གསུངས་རོ། ཨེ་ནི་ད་ཅིག་གི་གསུངས་ནས་ད་འོ་ན། གཞོན་ནུ་དེ་ཉིད་ནི་བྱིས་པའི་གནས་སྐབས་ཉིད་ན་ཀྱང་། འོ་ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཨེ་ནི་ཡབ་ཡུམ་གཉིས་ལ་འཁྲུངས་པའི་རྗེས་སུ་འཁྲུངས་མ་ཐག་པ་ཡང་མིན་ན་འཁྲུངས་པའི་རྗེས་ལ་ཨེ་ནི་ད་ཁོང་གི་ཨེ་ནི་ཅིག་ཐུགས་རྒྱུད་ཀྱི་གཤིས་ཀ་དང་ཨེ་ནི་ཁོང་རང་ད་ག་འདྲས་ཞིག་ཡོད་རེད་ཟེར་ན་ད་འོ་དེ་སྐོར་ལ་གསུངས་ཡོང་གི་རེད་ད་འདི་ན། རོ། ད་འདི་ན་ག་རེ་གསུང་གི་འདུག་ཟེར་ན། བྱིས་པའི་གནས་སྐབས་ཉིད་ན་ཡང་ཟེར་ན་ང་ཚོ་བྱིས་པ་ཧ་གོ་གི་རེད་བ། རོ། འོ་ད་དགུང་ལོ་ཆུང་ཆུང་གི་གནས་སྐབས་ན་ཡང་། འོ་ད་བྱིས་པ་གཞོན་ནུའི་གནས་སྐབས་ན་ཡང་གསུང་གི་རེད། བྱིས་པའི་གནས་སྐབས་ཉིད་ན་ཀྱང་། བྱིས་པའི་རྒུད་པ་ཐམས་ཅད་ལ་ཡང་དག་པར།